འོ་འདི་བཀའ་མོལ་བྱུང་བའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་གཉིས་རེད། གཅིག་འདི་རྒྱུན་ལས་ཀྱིས་ཐག་གཅོད་བྱས་བཞག་པ་གཅིག་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཁ་ས་གྲོས་ཚོགས་ནང་ལ་འཁྱེར་ན་འགྲིག་གི་མ་རེད་ཟེར་ཡ་དེ་རེད། བཅའ་ཁྲིམས་ཀྱི་དོན་ཚན་42པའི་འོག་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་མ་འཚོགས་པའི་སྐབས་ཨ་ནི་རྒྱུན་ལས་ཀྱི་ཚོགས་ཆུང་ཞིག་དགོས་ཀྱི་རེད་ཟེར་ལབ་ཡོད། དེ་ཡིན་དུས་སྤྱི་འཐུས་ལྷན་ཚོགས་མ་འཚོགས་པའི་སྐབས་ལ་རྒྱུན་ལས་ཚོགས་ཆུང་ཞིག་དགོས་ཀྱི་ཡོད་རེད། རྒྱུན་ལས་ཚོགས་ཆུང་གི་དབང་ཚད་དེ་ཡང་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡང་གསལ་བསྡད་ཡོད་རེད། དེའི་ཐོག་ནས་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་གང་གནང་བཞག་པ་འདི་ལ་ཡང་སོ་སོ་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་རྒྱུན་ལས་གཙོ་སྐྱོང་བྱེད་མཁན་ཅིག་རེད། དེ་ཡིན་པའི་སོང་ཙང་ཐག་གཅོད་འདི་གཞི་བཟུང་འགྲོ་བསྡད་ཡོད་རེད་ད་ལྟ་བར་དུ། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་བསྡད་པའི་སྐབས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ལས་ཆེ་ཡ་གཅིག་གི་སྒྲིག་འཛུགས་ཤིག་མེད་པའི་སོང་ཙང་ཨ་ནི་ད་རིང་འདི་ལ་ཡ་འཁྱེར་ན་མ་འགྲིག་ཡ་མི་འདུག་ཟེར་ནས་མདང་དགོང་ད་སྐད་ཆ་མང་པོ་བཤད་པའི་རྗེས་ལ་ལས་རིམ་ཚོགས་ཆུང་ནང་ལོགས་ལ་སྐད་ཆ་མང་པོ་བཤད་པའི་རྗེས་ལ་ཨ་ནི་ལས་རིམ་ཚོགས་ཆུང་གི་མང་མོས་ཀྱིས་ཨ་ནི་གྲོས་ཚོགས་འདི་ནང་ལ་ཡ་འཁྱེར་ཡ་ཐག་ཆོད་པ་རེད་མ་གཏོགས་གཅིག་གི་ཚོགས་གཙོ་ཚོགས་གཞོན་དང་ལས་རིམ་ཚོགས་ཆུང་གི་འདིའི་རྒྱབ་ལོགས་ལ་ཡང་དམིགས་ཡུལ་གཞན་པ་གང་ཡང་མེད། ཁ་སང་གང་ཟག་འདིར་འབྲེལ་བ་བྱེད་ཐུབ་པ་ཡོད་ན་ཨ་ནི་ཚོགས་གཙོའི་གི་ཡང་སྒྲིག་གཞི་ཆ་རྐྱེན་གཅིག་གི་འོག་ནས་ཨ་ནི་གནངས་ཉིན་ཀ་ལས་རིམ་ནང་ལ་བཞག་ན་བསམ་པ་རེད་དེ། ད་ད་རིང་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་གྱི་དུས་ཚོད་ཡིན་པས་སོང་ཙང་ཨ་ནི་དེ་ག་རང་ནང་ལ་བཞག་ཐུབ་ན་བསམ་ནས་འདི་བྱས་པ་མ་གཏོགས་གཅིག་གི་གཞན་པ་དམིགས་ཡུལ་གང་དགོས་ཀྱི་མེད། ཚོགས་གཙོའི་ངོས་ནས། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་འདི་འགྲོ་ནའང་འདྲ་འདུག་མ་འགྲོ་ནའང་འདྲ་འདུག་དམིགས་བསལ་གྱི་ཁྱད་པར་གང་ཡང་མཐོང་གི་མེད་ཟེར་ནས་ཞུ་ཡ་དེ་ཡིན། གྲོས་འཆར་འདོན་མཁན་སྤྱི་འཐུས་སྒྲོལ་མ་མཚོ་མོ་ལགས། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་སྙན་སྒྲོན་ཞུ་ཆོག་པ་བྱེད། བཅའ་སྒྲིག་དང་ལམ་ལུགས་དགོངས་དོན་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནས་ཡོང་དགོས་པ་ལྟར་རྒྱ་བལ་འབྲུག་གསུམ་ཕུད། ཕྱིའི་རྒྱལ་ཁབ་ནས་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོང་སྲོལ་མེད་གཤིས། ཁོངས་སོ་སོར་འགྲེམས་ཐོན་བྱུང་བའི་སྤྱི་འཐུས་ཕྱི་རྒྱལ་དུ་གནས་སྤོས་བྱས་པ་བྱུང་ཚེ། སྔར་ལམ་ལྟར་སོ་སོས་འདི་ར་འདི་ས་བཟོ་རོགས་གནང་ཞུ་ཡ་ཡིན། སོ་སོས་རྒྱ་རང་འཁུར་བྱེད་དགོས་པ་ལས་གཞུང་གྲོན་བཏང་ལུགས་མེད་པའི་གྲོས་ཆོད་ཅིག་འཇོག་དགོས་གལ་མཐོང་། གྲོས་ཆོད། རྒྱ་བལ་འབྲུག་གསུམ་ནས་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་ཁོངས་སོ་སོར་འོས་འདེམས་བྱུང་བའི་སྤྱི་འཐུས་ཤིག་གོང་གསལ་ལས་ཕྱི་རྒྱལ་དུ་གནས་སྤོས་བྱ་དགོས་བྱུང་ཚེ། སྔར་ལམ་ལྟར་སྤྱི་འཐུས་སོ་སོས་རྒྱ་རང་འཁུར་བྱེད་དགོས་པ་ལས། གཞུང་གྲོན་གཏོང་མི་ཆོག་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2009ཟླ་བ་9པའི་ཚེས་18བཟོ་རོགས་གནང་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་རིང་གྲོས་འཆར་འདི་གྲོས་ཆོད་གྲོས་འཆར་འདི་སྙན་སྒྲོན་ཞུ་ཡ་སྔོན་ནས་ད་འདི་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད་ཟེར་ནས་བཀའ་གནང་སོང་། ཡིན་པ་འདྲ་ཟེར་ནས་བཀའ་གནང་སོང་། གྲོས་ཆོད་བཏོན་མཁན་གྱི་ངོས་ནས་འདི་ཉེན་ཁ་ཚ་པོ་ཅིག་གི་ཐོག་ནས་དེ་འདྲས་ཅིག་གི་བསམ་བློའི་ཐོག་ནས་ཅིག་འདི་ཁྱད་མེད་ཞུ་ཡ་ཡིན། གྲོས་ཆོད་འདི་གི་འཁྱེར་དགོས་ཡ་གི་རྒྱབ་ལྗོངས་འདི་ཞུས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནས་འོས་འདེམས་བྱུང་བའི་སྤྱི་འཐུས་གཅིག་ལ། ཕྱི་རྒྱལ་ནས་ཕེབས་ཡག་གི་ལམ་གྲོན་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་གནང་བ་འདི་དྲང་པོ་བྱུང་མི་འདུག་ཞུ་ཡ་ཡིན། འདི་གང་ཡིན་ཟེར་ནས་ཞུས་པ་ཡིན་ན། ད་ལྟ་དེ་ལངས་བསྡད་མཁན་གྱི་སྤྱི་འཐུས་འདི་སྐབས་13གྱི་སྤྱི་འཐུས་བྱས་མྱོང་བ་ཞིག་ཡིན། དེའི་སྐབས་དེ་ལ་ང་ཚོའི་ཕྱག་སྦྲེལ་སྤྱི་འཐུས་གཅིག་གཏན་འཇགས་ཀྱི་བཞུགས་ས་དེ་ལྡི་ལི་རེད། ཡིན་ནའི་ཁོང་ཁེ་ན་ཌ་ནས་དེ་ཚུར་ཕེབས་ཀྱི་ཡོད་རེད། དེའི་སྐབས་དེ་ཁོ་རང་གི་ལམ་གྲོན་གང་ག་ཁོ་རང་རང་འགྲོ་སོང་བཏང་གནང་སོང་ཞུ་ཡ་ཡིན། དེ་ལས་ལྷག་དེའི་སྐབས་ཀྱི་ཚོགས་གཙོ་ལ། ཚོགས་གཙོ་སྦྲེལ་པོ་ལ་དེ་ག་སོ་རེད་ད་ལྟ། གྲོས་ཚོགས་ཀྱི་གསར་ཤོག་དེ་ཕར་ལས་རིམ་གསར་ཤོག་ཕར་བཏང་གནང་རོགས་གནང་ཟེར་ནས་ཞུ་བའི་སྐབས་དེ་ལ། དེ་ཡོང་གི་མ་རེད། ང་ཚོ་ལྡི་ལི་བར་དུ་གཅིག་པོ་བཏང་ཐུབ་ཀྱི་རེད། དེ་ནས་ཕར་གྱི་སྦྲག་གླ་དེ་ཁྱེད་རང་སོ་སོ་བཏང་དགོས་རེད་ཟེར་ནས་བཀའ་ཕེབས་ནས་ཁོ་རང་རང་གིས་དེ་ཕྱག་དངུལ་བཞག་གནང་གི་ཡོད་པ་དེ་ངས་ཤེས་ཀྱི་ཡོད། བྱས་ཙང་ད་རིང་ང་ཚོ་ཕ་གིར་ཅོག་ཙེར་བཞུགས་བསྡད་པའི་སྐབས་དེ་ལ་ དེ་འདྲས་ཅིག་ཐག་གཅོད་གནང་ཤག་ཟེར་ནས་ཀློག་པའི་སྒང་དེ་ཧང་སངས། དེ་དྲང་པོ་བྱུང་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་ལངས་བསྡད་མཁན་གྱི་སྤྱི་འཐུས་འདི་སྐད་ཆ་ཉུང་ཤོས་རེད་ཅིག་རེད་ལ། སྤྱི་འཐུས་ནང་ནས། ང་རེ་དེ་ཁ་སང་ཡང་ཉི་མ་གཉིས་དེ་བཅར་ཐུབ་ཡོད་མ་རེད་ཚོགས་འདུ་ལ། བྱས་ཙང་གཟའ་ཟླ་བ་དེ་ལ་བཅར་བའི་སྐབས་དེ་ལ་དེའི་ཐོག་ལ་བཀའ་མོལ་གས་ཐོན་སོང་བས་ཟེར་ནས་ཞུ་དུས་སྒང་ལ་གས་གསུང་མཁན་གས་བྱུང་མ་སོང་ཟེར་ནས་གསུངས་སོང་། བྱས་ཙང་ང་རང་ད་དེ་གཅིག་དྲང་པོ་མ་བྱུང་དེ་གཅིག་སྟོན་དགོས་ཀྱི་འདུག་བསམ་བྱུང་། དེའི་ཐོག་ནས་བཏོན་པ་ཡིན། གཞན་དག་གས་ཉེན་ཁ་ཆེ་པོ་ཞེ་པོ་ཅིག་འདི་གས་ངས་ཀུན་སློང་འདི་འདྲ་གས་མེད་ཞུ་ཡ་ཡིན། དེའི་ནང་ལོགས་ལ་ཅིག་གཅིག་སྒྲིལ་མེད་པ་བཟོ་ཡ་སོགས་པ་དེ་འདྲའི་ཅིག་གི་དོ་བདག་ལངས་བསྡད་མཁན་དེ་གི་མི་ཚང་གི་ལོ་རྒྱུས་ལ་གཟིགས་པ་ཡིན་ནའི་དེ་འདྲའི་རྩ་བ་ཉིད་ནས་མེད། དེ་འདྲའི་བྱེད་མཁན་གྱི་མི་མེད་ང་ཚོ།